འདི་ག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དེ་རིང་སྤྱི་ཟླ་3པ་གི་ཚེས་པ་8གི་ཉི་མ་ནས་འགོ་བཙུགས་ཏེ། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བདེ་མཆོག་ནག་པོ་བ་གི་ལུགས་ཀྱི་བཀའ་དབང་དེ་དངོས་སུ་འགོ་འཛུགས་གནང་སོང་། ང་རང་ཚོས་ད་བོད་ལ་ཡ་ཨ་ནི། གསང་སྔགས་ཀྱི་ཆོས་སྐོར་ཡ་དར་སོ་ཆེན་པོ་ཞེ་དྲག་བྱས་བྱས། འཁོར་ལོ་སྡོམ་པ་རང་ལ་ཆ་བཞག་ནས་འཁོར་ལོ་སྡོམ་པ་ལོ་ཡི་པ། གྲུབ་ཆེན་ལོ་ཡི་པའི་ལུགས་ཀྱི། དེ་ནས་གྲུབ་ཆེན་དྲིལ་བུ་པ། ཨེ་ནི་དྲིལ་བུ་ལུས་དཀྱིལ་དེ་འདྲ་རེད། ནམ་རྒྱུན་རྣལ་འབྱོར་པས་ཁས་ལེན་བྱས་ནས་ཆག་མེད་འདོན་དགོས་ཡ་དེ་འདྲ་རེད། དེ་ནས་ཨེ་ནི་ནག་པོ་པའི་ལུགས་ཀྱི་བདེ་མཆོག་ནག་པོ་པ། ད་དེ་ཏོག་ཙམ་དཀོན་པོ་ཅིག་རེད། ངས་འདི་བདེ་མཆོག་ནག་པོ་ལུགས་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ཞུས་པ་རེད། ཅིག་གི་བསམ་བློའི་ནང་ལ་ཡ། བདེ་མཆོག་ནག་པོ་པ་ལ་ཏོག་ཙམ་སེམས་ཐག་ཉེ་བོ་རུ་ཅིག་གི་ཡང་ཚོར་བ་ཅིག་ཡོང་བསྡད་ཀྱི་འདུག་ས་ད་དེ་རིང་དེ་བདེ་མཆོག་ནག་པོ་པའི་ད་ངས་ད་དབང་གི་སྔོན་འགྲོ་ད་དེ་རིང་སྟ་གོན་འབུལ་ཡ་བྱས་འདུག་ས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་དབང་སྟ་གོན་གྱི་སྐབས་སུ། ༸གོང་ས་མཆོག་ནས་འཛམ་གླིང་ཡུལ་གྲུ་ཁག་མང་པོ་ཅིག་དང་ལྷག་པར་དུ། ནང་པའི་ཆོས་དེ་སྔ་དར་མ་མྱོང་བ་གི་ས་ཁུལ་ཁག་མང་པོ་ཅིག་ལ་ཡང་ནང་པའི་ཆོས་ཁྱབ་སྤེལ་གནང་ཡོད་པ་ལ་བརྟེན་ནས། སངས་རྒྱས་བཅོམ་ལྡན་འདས་ཀྱི་ཡེ་ཤེས་ཀྱི་གཟུགས་ཡོང་དུས་༸གོང་ས་མཆོག་ལ་ཧ་ཅང་གི་ཐུགས་དགྱེས་ཚོར་ཆེན་པོ་གནང་གི་ཡོད་པ་གསལ་བོ་རེད་ཅེས་༸གོང་ས་མཆོག་གིས་བཀའ་འདི་འདྲ་ཟིག་གནང་སོང་། ད་ལྟ་ལོ་གཅིག་ཅིག་ང་ཚོ་མི་གའི་ཝ་ར་ཎ་སི་ལ་ཡ་ཝེ་ནམ་གྱི་མཁས་པ་ཚོ་བྱས། ཨ་ནི་ང་ཚོ་གཅིག་ཚོགས་པ་རེད། ཨོ་དེ་དུས་ཡོངས་ཚབ་གཅིག་ལ་ཡ་ང་སྣང་བ་རུ་ནུབ་བྱས། ཡིན་རེད་འདུག་སྟོན་པ་ཐུབ་པའི་དབང་པོའི་མཛད་རྣམ་དེ་འདྲ་འདུག་སྐུ་ཐང་ཞིག་འདུག་ཨ་ནི་ཡོངས་ཚབ་གཅིག་ལ་ཡ་ཡི་གེ་སྟོན་པ་ཐུབ་པའི་དབང་པོའི་སྐུ་དངོས་གནས་ལ་ཡོད་པ་རུ་ཅིག་གི་སྣང་བ་ཤར། ཨ་ནི་ང་ཚོས་དེའི་འོག་ལ་ཡ་ཨ་ནི་བགྲོ་གླེང་འདུག་བྱ་ཅིག་ཨ་ནི་ཡི་གེ་མཇུག་དེ་སྟོན་པ་བཅོམ་ལྡན་འདས་ཀྱི་ཐུགས་མཉེས་པོ་ཞེ་དྲག་བྱུང་ནས་ཡར་ཤོག་གསུངས་བྱས། ཨ་ནི་ང་ཡར་ཁྲིད་དེ་ཡར་བཅར། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་གསོལ་རས་གནང་ཡག་ཞེ་དྲག་གང་མི་འདུག་ཅོག་ལེ་ཊི་ཁ་ཤས་ཤིག་འདུག་དེ་ངས་ཅོག་ལེ་ཊི་འདུག་སེ་ང་གནང་བྱུང་། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ངས་དེ་བསྟན་པའི་ཞབས་འདེགས་སྒྲུབ་ཡ་དེ་སྟོན་པ་བཅོམ་ལྡན་འདས་ཡེ་ཤེས་ཀྱི་གཟིགས་ཡིན་དུས་ཙང་ནས་ཐུགས་དགྱེས་པོ་ཡོང་གི་ཡོད་པའི་རྟགས་གསལ་པོ་ཤར་འདུག་སོག་ཡུལ་གྱི་དགའ་ལྡན་ཐེག་ཆེན་གླིང་ནས་བཞུགས་པ་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་སྩལ་བཞིན་པ་གི་བདེ་མཆོག་ནག་པོ་བ་གི་བཀའ་དབང་དེ། ཁལ་ཁ་རྗེ་བཙུན་དམ་པ་སྐུ་ཕྲེང་རིམ་བྱོན་གྱི་ཉམས་བཞེས་གནང་གི་ཡོད་པ་ལ་བརྟེན་ནས། ད་ལན་ཁལ་ཁ་རྗེ་བཙུན་དམ་པ་གི་ཆུང་སྲིད་རིན་པོ་ཆེ་ཆེད་དུ་བཞུགས་སྒར་དུ་བཀའ་དབང་ཞུ་བ་ལ་བཅར་ཡོད་པ་དང་། བཀའ་དབང་འདི་ནི་ཧ་ཅང་དཀོན་པོ་ཟིག་ཡིན་པ་ལ་བརྟེན་ནས། རྒྱལ་ཁབ་ཁག་66ཙམ་གྱི་མི་གྲངས་12000བརྒལ་བ་བཀའ་དབང་འདི་ཞུ་བ་ལ་ཆེད་དུ་བཅར་ཡོད་གི། Very, very blessed, honored to be here and humbled, actually. བཀའ་དབང་ལ་ཉན་ཏེ་གོང་ས་མཆོག་གི་ཐུན་མོང་མིན་པ་གི་མཁྱེན་དཔྱོད་ཀྱི་ནུས་པ་ལ་བརྟེན་ནས། སོ་སོ་ལ་ཧ་ཅང་བྱིན་རླབས་ཀྱི་ཚོར་བ་ཆེན་པོ་ཐོབ་པ་མ་ཟད། དགའ་གུས་ཡི་རང་གི་བསམ་པའང་བརྗོད་དུ་མི་ཤེས་པ་ཟིག་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག་ད་ལྟ་དེ་རྒྱལ་བ་རིན་པོ་ཆེ་རྩ་ལ་ང་ཚོ་དེ་བདེ་མཆོག་ནག་པོ་གི་དེ་རིང་རྒྱ་ནང་དེ་ཨེ་ནི་གནང་བ་རེད། ཨེ་ནི་ས་གནས་དེ་དབང་ཐོབ་པ་རེད། ཨེ་ནི་ང་ཚོ་དེ་སོག་པོ་ཚང་མ་གི་དཔེ་དམིགས་བསལ་གྱི་དཔེ་སྐྱིད་པོ་བྱུང་འདུག་རྒྱ་གར་ལ་བདེ་མཆོག་གི་གནས་རྩ་ཆེན་པོ་མང་པོ་ཞེ་པོ་འདུག་ཨ་ལ། ལྷག་པར་དུ་གཅིག་གི་ད་ལྟ་དྷ་རམ་ས་ལ་ཡིན་ལ་ཆ་བཞག་ན་ད་ང་ཚོ་ཇམ་མུ་འདྲ་དེ་ཚོ་བདེ་མཆོག་གི་གནས་བརྩི་གི་འདུག་བ། དེ་ནང་བཞིན་ཀང་ར་གི་ང་ཚོ་ཇོ་ལ་ཇིའི་བདེ་མཆོག་གི་གནས་བརྩི་གི་འདུག་བ། དེ་ནང་བཞིན་ང་ཚོ་གར་ཞ་འཕགས་པ་རེད། ད་འདི་དྲིལ་བུ་རི་དང་འདི་ཚོ་གལ་ཆེན་པོ་བརྩིས་ཙང་ང་ཚོ་འདི་ལ་ཡང་སེ་ཡང་སེ་མཇལ་ཁ་ལ་བཅར་གི་ཡོད་རེད་བ། གནས་སྐོར་ལ་ཡང་སེ་ཡང་སེ་ང་ཡིན་ན་འགྲོ་བསྡད་ཀྱི་ཡོད། སོང་ཙང་ད་འདི་དེ་རིང་སྐུ་མདུན་གྱིས་ད་དབང་འདི་གལ་ཆེན་པོ་བྱས་ནས་གནང་གི་ཡོད་ས་རེད་བསམ་གྱི་འདུག་ངས། དེ་རིང་ཡང་བསྐྱར་འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་3པ་གི་ཚེས་པ་9གི་ཉི་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བདེ་མཆོག་ནག་པོ་བ་གི་ལུགས་ཀྱི་བཀའ་དབང་དངོས་གཞི་གི་ཉི་མ། གོང་ས་མཆོག་ནས་རང་ལས་གཞན་གཅེས་པ་གི་བྱང་ཆུབ་ཀྱི་སེམས་ཉམས་ལེན་གནང་དགོས་པ་དང་། ལྷག་པར་དུ་རང་གཅེས་འཛིན་ལ་ཁ་གཏད་གཅོག་དགོས་པ་དང་། གཞན་གཅེས་འཛིན་ཉམས་ལེན་གནང་དགོས་པ་གི་སྐོར་བཀའ་སློབ་ལམ་སྟོན་འདི་འདྲ་གནང་གི་འདུག་ད་ག་ད་ང་རང་ཚོའི་ངོས་ནས་ད་ཉིན་མཚན་དུས་དྲུག་ཏུ་རང་གཅེས་འཛིན་དང་བདེན་གྲུབ་ཀྱི་ཨ་འཐས་ཀྱི་འཛིན་པ་གཉིས་པོ་དེ་ད་བསྟན་པའི་དགྲ་ཟེར་ནའི་དེ་རེད། རང་ལ་གནོད་པ་བྱེད་མཁན་གྱི་ཨ་ནི་གདོན་བགེགས་ཟེར་ནའི་དེ་རེད། ད་དེ་མ་གཏོགས་ ཕྱི་ལོགས་འགྲོ་ས་ཁྱོན་ནས་མི་འདུག་ག། ཕྱི་ལོགས་མཛུབ་གུ་བཙུགས་ས་མི་འདུག་ག། ད་གང་ལྟར་ང་རང་ཚོ་རང་རྒྱུད་ལ་ཡོད་པའི་རང་གཅེས་འཛིན་དང་ཨ་འཐས་ཀྱི་འཛིན་པ་དེ་ག་ཚོད་ཐུབ་ཐུབ་ཀྱིས་ཉིན་རེ་བཞིན་དུ་ད་བསམ་བློ་བཏང་ནས་ཕར་ཤུགས་བཅག་ཡག་ཅིག་གི། འོ་ད་དེ་འདྲ་ཅིག་གི་ཉམས་ལེན་བྱས་ན་ཨེ་ནི། རྒྱལ་བ་རིན་པོ་ཆེ་གིས་ང་རའི་ངོས་ནས་ཆ་བཞག་ནས་འདི་ཉམས་ལེན་བྱེད་ཀྱི་ཡོད་རེད། ཉིན་རེ་བཞིན་དུ་བསམ་བློ་གཏང་གི་ཡོད། བྱས་ཙང་ཁྱེད་རང་ཚོས་འདི་འདྲའི་བསམ་བློ་བཏང་ན་ཨེ་ནི་རྒྱལ་བ་རིན་པོ་ཆེའི་སློབ་མ་ཆགས་པ་རེད། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གསང་སྔགས་ཀྱི་ཆོས་ཟེར་བ་ནི་གསང་ཞིང་སྦས་པའི་སྒོ་ནས་སྒྲུབ་དགོས་པ་ལས་རྒྱ་བསྒྲགས་སྦི་བསྒྲགས་བྱེད་མི་ཉན་པ་གི་སྐོར་ཡང་ལམ་སྟོན་ཕེབས་ཀྱི་འདུག། ད་མ་སྨད་གསང་སྒྲོག་བྱས་ན་ཨེ་ནི་ཡག་པོ་ཡོད་མ་རེད། གསང་སྔགས་ཟེར་མིང་ཁོ་ར་གསང་ཟེར་ཡ་དེ་མངོན་ཆུང་བྱས་ནས་ཉམས་ལེན་བྱེད་ཡ་ཅིག་ཡིན་པ་རེད། ཨེ་ནི་སྔགས་ཟེར་ཡ་དེ་མན་ཏྲ་ཟེར་ནས་ཡིད་སྐྱོབ་ཟེར་ཡ་ཅིག་ད་ཐ་མལ་པའི་སྣང་ཞེན་ལས་སྐྱོབ་ཡ། ཨེ་ནི་སྔགས་བླ་མེད་ཀྱི་བཤད་པ་ཇི་བཞིན་པ་ཡིན་ན་ཨེ་ནི། རགས་པ་གློ་བུར་བའི་ལུས་སེམས་དེ་ཕར་བཞག་ནས་ཕྲ་བ་གཉུག་མའི་ཨེ་ནི་རླུང་སེམས་ཙམ་ལས་གྲུབ་པའི་ད་སྒྱུ་ལུས་དང་འོད་གསལ་ཟུང་འཇུག་མངོན་དུ་བྱ་ཞེས་བཤད་ཀྱི་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཀའ་གནང་བ་ལྟར་བདེ་མཆོག་ནག་པོ་བ་གི་བཀའ་དབང་ནི་བཀའ་དབང་ཧ་ཅང་དཀོན་པོ་ཟིག་ཡིན་པར་བརྟེན། བོད་མི་དང་ཕྱི་རྒྱལ་བ་དེ་བཞིན་དུ་སོག་རིགས་ལ་སོགས་པ་ཧ་ཅང་མང་པོ་ཟིག་གི་ཐོག་ནས། བཀའ་དབང་འདི་ཐོབ་པ་ལ་བརྟེན་ནས་སེམས་ནང་དགའ་ཚོར་དང་སྐལ་བ་ཤིན་ཏུ་བཟང་བོ་ལ་ཚོར་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། Tibetans keep the tradition intact, and then we སངས་རྒྱས་འཇིག་རྟེན་དུ་བྱོན་པ་གི་རྗེས་བོད་མི་ཚོས་ལེགས་སྦྱར་གྱི་ཆོས་བརྒྱུད་རྒྱུན་འཛིན་གཙང་མ་གནང་ནས། ད་ཆ་རྒྱ་གར་ལ་ཕྱིར་རྩིས་འབུལ་གནང་བཞིན་པར་རིམ་པ་མང་བོ་ཟིག་ཡོད་པ་ལས། དམིགས་བསལ་བདེ་མཆོག་གི་ཆོས་རྒྱུན་གཙང་མ་འདི་འདྲ་ཧ་ཅང་ངོ་མཚར་ཆེན་པོ་དང་ཧ་ལས་པ་རེད། གོང་ས་མཆོག་དགུང་ལོ་མཐོན་པོ་ཡིན་པས་བཀའ་དབང་འདི་འདྲ་ཐོབ་པར་ང་ཚོ་ཧ་ཅང་བསོད་ནམས་ཆེན་པོ་རེད། ནུབ་ཕྱོགས་སུ་བཀའ་ཆོས་སྤུས་དག་འདི་འདྲ་ཐོབ་རྒྱུ་དཀའ་ལས་ཁག་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། དེ་རིང་གི་དབང་འདི་ཐོབ་པ་ལ་ཧ་ཅང་གི་དགའ་བོ་བྱུང་སོང་། ད་མ་འོངས་པ་འདི་འདྲའི་དབང་ཐོབ་ཡ་ལ་ཡང་འདི་འདྲའི་གི་སྐལ་བ་ཡོད་གི་མ་རེད་བསམ་གི་འདུག། ཚང་མ་ནི་དེ་རིང་རྒྱལ་བ་རིན་པོ་ཆེ་གི་དུས་ཚོད་རྒྱུན་རིང་པོ་ཞིག་ལ་སོང་སོང་། སོང་དུས་ཚང་མ་ནི་ཅིག་སེམས་ནང་ལ་དཀའ་ངལ་ཞེ་པོ་ཅིག་ཁག་ཡོད་གི་རེད་སེམས་པ་དེ་འདྲ་དྲན་སོང་། དེ་དུས་ཚང་མ་རྗེས་ཕྱོགས་ཨ་ནི་ང་ཚོ་གི་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ངལ་གསོ་ཐུབ་ན་ཡག་པོ་ཡོད་རེད་དེ་འདྲ་བསམ་གི་འདུག། ང་ཚོ་དེ་འདྲ་ཅིག་གང་ཅིག་ཐོབ་ཐུབ་པ་དེ་ང་རང་ཚོ་ཡི་ཨ་ནི་སོག་པོ་དང་ཨ་ནི་ནང་པ་དེ་ལ་ཕེབས་པའི་ཆིབས་བསྒྱུར་ཕེབས་ནས་ཨ་ནི་མི་ཚང་མ་གི་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་ཞེ་པོ་དེ་འདྲ་ཅིག་རྒྱལ་བ་རིན་པོ་ཆེ་ཡག་པོ་ཅིག་གནང་སོང་། ཨ་ནི་ང་རང་སེམས་པ་བྱས་པ་ཡིན་ན་རྦད་ཅིག་ཚོར་སྣང་མི་འདྲ་བ་ཅིག་སླེབས་སོང་། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན།